རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། སྨན་རམས་པ་ཡེ་ཤེས་རྡོ་རྗེ་ལགས་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ད་ལྟ་བོད་ལུགས་གསོ་བ་རིག་པའི་ཐོག་ནས་གསུངས་པའི་གི་འབྲས་ནད་དང་ཡང་དེང་དུས་ད་ལྟ་ཕྱི་ལུགས་ནས་གསུངས་པའི་གི་ཀན་སར་དེ་གཉིས་ཀྱི་བར་ལ་ཨ་ནི་ངོས་འཛིན་དེ་གཅིག་པ་ཆགས་ཀྱི་ཡོད་མེད་སྐོར་ལ་ཅིག་གསུང་རོགས་གནང་། ད་ང་རང་ཚོ་གི་རང་ལུགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ལྷན་སྐྱེས་མ་འདྲེས་ནས་ནི་ཡ་གྱལ་འབྲས་ནད་གསུང་གི་ཡོད་ར། ལྷན་སྐྱེས་མ་ལ་འབྲས་དང་ཆང་དྲོན་དང་། མེ་དབལ་ཟུག་ཡང་སྨིན་པོ་རླིག་ལུ་དང་། ད་འབྲས་ཟེར་དེ་འདི་བྱས་ནི་ག་རེ་ཟེར་དགོས་རེད་ད། འདི་དང་མཉམ་པོ་ལ་ནི་ལྷན་ཐབས་ལ་སོགས་པ་དང་ཨ་ནི་འདི་ཙམ་མ་ཡིན་པ་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྨན་དཔྱད་སོ་མ་ར་ས་ལ་སོགས་པ་གསུངས་བཞག་པ་གི་ད་འབྲས་ནད་རིགས་ག་རེ་ཟེར་དགོས་རེད་ད་འབྲས་ཀྱི་ངོས་འཛིན་གནང་སྟངས་མང་པོ་ཅིག་ཡོད་དུས་ག་ལ་ད་འདི་ང་རང་ཚོ་བོད་པའི་ཨེམ་ཆི་གི་ཐོག་ནས་ནི་དེང་དུས་དང་ནི་ཤར་རྒྱག་ཁོ་རང་རིག་པ་སྐམ་བྱས་རིག་པ་སྐབས་ཅིག་ག་རེ་ཟེར་དགོས་རེད། ཤར་རྒྱག་ཁོ་རང་དེ་འདྲའི་ཁ་བསྐོར་བ་སྔ་མོ་ང་རང་ཚོ་གི་ནི་གཞུང་འདི་ག་རེ་ཟེར་དགོས་རེད་ལོ་2000་གོང་གི་ནི་གསུངས་བཞག་རྒྱུ་གི་ཨ་ནི་གཞུང་གཅིག་ཡིན་དུས་ག་ལ། འདི་ཨ་ནི་ཤར་རྒྱག་ཁོ་རང་ཕར་ཨ་ནི་གཅིག་ངོས་འཛིན་གནང་སྟངས་འདི་ཚོ། འབྲས་ནད་ཀྱི་ངོས་འཛིན་གནང་སྟངས་འདི་ཚོ་ཨ་ནི་དེང་དུས་ཕྱི་ལུགས་ཀྱི་ཨ་ནི་ལོ་ནས་ལོ། ལོ་མང་པོ་ཨ་ནི་ག་རེ་ཟེར་དགོས་རེད་ཉམས་ཞིབ་གནང་བཞག་པ་གི་ཨ་ནི་ཁོ་ཚོའི་ངོས་འཛིན་བྱེད་སྟངས་དང་གཅིག་པ་གཅིག་རྐྱང་གོ་ག་རེ་ཟེར་དགོས་རེད། ཐུག་འགྲོ་ཡོད་མེད་ད་རྒྱ་ཆེ་རེད་དེ་ཡིན་ནའང་དཔེ་དེ་ག་ལ་གང་འཚམ། དེང་དུས་ཀྱི་ཨ་ནི་འབྲས་ནད་ག་རེ་གསུངས་བཞག་པ། ག་ལ་གང་འཚམ་ཇི་མ་ཇི་བཞིན་ཨ་ནི་གཞུང་མང་པོ་ནས་ད་ག་རེ་ཟེར་དགོས་རེད། ནད་རྟགས་ལ་སོགས་པ་རྒྱུ་རྐྱེན་ལ་སོགས་པ་ཨ་ནི་ག་རེ་ཟེར་དགོས་རེད། ནད་འབྱུང་ཁུངས་ལ་སོགས་པ་ད་འདི་ཚོ་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད་ང་ཚོ། ཅིག་ཕྱི་ལུགས་དང་རྦད་དེ་ག་ལ་གང་འཚམ་གཅིག་པ་གཅིག་རྐྱང་འགྲོ་བ་ད་དེ་འདྲ་མང་པོ་ཅིག་ག་རེ་ཟེར་དགོས་རེད། གཞུང་མང་པོ་ཅིག་ནས་ཐོན་ཡོང་གི་ཡོད་རེད་བ། ད་ང་རང་ཚོ་གི་ཡིན་ན་དཔེར་ན་ལྷན་སྐྱེས། ལྷན་སྐྱེས་ག་རེ་ཟེར་དགོས་རེད། ལྷན་སྐྱེས་ཀྱི་འབྲས་ལ་བརྩི་དུས་ག་འབྲས་དེ་ཡིན་ནི་ལྷན་སྐྱེས་ཀྱི་འབྲས་ལ་བརྩི་དུས་ག་ལ་དཔེར་ན་ཕྱི་ལུགས་ཀྱི་ཐོག་ནས་དཔེར་ན། རིགས་རྒྱུད་ཀྱི་ཐོག་ནས་ཡོང་ཡས་ལ་སོགས་པ་འདི་འདི་ཙམ་མ་ཡིན་ང་རང་ཚོ་མན་ངག་རྒྱུད་འདུལ་བ་ལ་དཔེར་ན། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན་ལྷན་སྐྱེས་ཀྱི་ནད་ཟེར་དེ་ཨ་ནི་ག་རེ་ཟེར་དགོས་མ་ཡི་དྭངས་མ་ཁྲག་དེ་ག་རེ་ཟེར་མ་ཡི་ག་རེ་ཟེར་དགོས་རེད་ད་འདི་དྲན་མ་སོང་ད་མདོར་བསྡུས་པ་ཡིན་ན་ག་འདྲ་མ་ཡི་གི་ཨ་ནི་ག་རེ་ཟེར་དགོས་རེད། རླུང་མཁྲིས་ཁྲག་དང་བད་ཀན་ནད་ཟེར་ནི་ག་རེ་ཟེར་དགོས་རེད། བུ་ལ་ལྷུང་དང་ནི་མི་གཙང་གདོན་རྐྱེན་གྱིས། ཨ་ནི་ག་རེ་ཟེར་དགོས་རེད། འོད་རླུང་ཐིགས་པ། ཨ་ནི་གཤོབ་རྡོ་ལ་སོགས་པ་དེ་འདྲས་ཨ་ནི་སྐྱེས་ཡོང་གི་རེད། ཨ་ནི་འདི་རྣམས་ལྷན་སྐྱེས་ཀྱི་ནད་རེད། ལྷན་སྐྱེས་ཀྱི་ནད་རེད། ལྷན་སྐྱེས་ཀྱི་ནད་ཡིན་དུས་འདི་རྣམས་ཨ་ནི་བཅོས་སུ་དཀའ་གསུང་གི་ཡོད་མ་རེད། ཨ་ནི་དེ་རྣམས་ལྷན་སྐྱེས་ནད་ཡིན་བཅོས་མི་ནུས་གསུངས་ཡོང་གི་རེད། ཨ་ནི་འདི་གཅིག་བྱས་ཨ་ནི་གཉིས་ནས་ནི་ག་རེ་གསུང་དགོས་རེད་ཟེར་ན་འདི་གི་ཞོར་ལ་ད་ལྟ་གི་ང་རང་ཚོ་ཨ་ནི་ལྷན་སྐྱེས་ཀྱི་མ་འཕྲད་ནས་ནི་འབྲས་ཟས་དེ་ཤུགས་ཀྱིས་དཔེར་ན་ད་དེང་དུས་ཨ་ནི་ང་རང་ཚོ་གི་ཚན་རིག་གི་ལམ་ནས་ད་ཞུས་པ་ཡིན་པ་ཡིན་ན་འདི་ཨ་ནི་ག་རེ་ཟེར་དགོས་རེད་གཅིག་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཁོ་ཚོ་གི་ཉམས་ཞིབ་གནང་རྒྱུ་གི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ནི་ཧ་ལམ་འཆི་ཞག་བཅིངས་པའི་གི་ནད། ཧ་ལམ་སྲོག་འཕྲོག་པ་གི་ནད། བཅོས་སུ་དཀའ་བ་གི་ནད་དེ་འདྲས་ཅིག་ཡིན་པ་ནི་ག་རེ་ཟེར་དགོས་རེད། ཕྱི་ལུགས་ཀྱི་ཐོག་ནས་ད་འདི་གསུངས་ཡོང་གི་རེད། ང་རང་ཚོ་ཕྱག་དཔེ་ནང་ལ་ནི་ག་རེ་ཟེར་དགོས་རེད། དེ་ནི་ལྷན་སྐྱེས་ཀྱི་ནད་ཟེར་དེ་ནི་མ་གི་ནད་བུ་ལ་གབ་བྱས་ཡོང་དུས་ཨ་ནི་འདི་དཔེར་ན་ད་རིགས་རྒྱུད་དེ་ཚོ་ང་རང་ཚོ་ལྷན་སྐྱེས་ནད་ཟེར་དུས་རེད། ཕ་མ་གི་ནི་རིགས་བརྒྱུད་ནས་ནི་བུ་ལ་ནི་ན་ཚ་སླེབས་ཡས་ལྷན་སྐྱེས་ཀྱི་ནད་ཟེར་དུས་ག་ལ་ཨ་ནི་དེང་སང་ཨ་ནི་ཕྱི་ལུགས་ཀྱི་ཐོག་ནས་རྦད་དེ་རིག་གསར་གྱི་ཐོག་ནས་ཨ་ནི་ཞིབ་འཇུག་ག་རེ་ཟེར་དགོས་རེད། ཀན་སར་གྱི་རིགས་དང་ན་ཚ་གཞི་ཆེན་པོ་གི་རིགས་མང་པོ་དམིགས་བསལ་ཀན་སར་དེ་ཚོ་གི་རིགས་ཨ་ནི་རིགས་རུས་ནས་ཨ་ནི། དེ་འདྲའི་གི་ཨ་ནི་ཕ་མའི་གི་རིགས་རུས་བརྒྱུད་ནས་ཨ་ནི་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་ད་འདི་གས་གསུང་གི་ཡོད་རེད། ང་རང་ཚོ་ཕྱག་དཔེ་ནང་ལ་སྔ་ས་ནས་གསུངས་ཚར་ཡོད་རེད་འདི་གྲས་དེ། ལྷན་སྐྱེས་ཀྱི་མ་ལྷན་སྐྱེས་ཀྱི་ནད་ཟེར་དུས་གོ་ལ་ད་འདི་ཚོ་ཚང་མ་རྦད་དེ་ཁོ་རང་སྔ་ས་ནས་རྦད་དེ་གསུངས་ཚར་ཡོད་རེད། དྲི་བ་གཉིས་པ་དེ་ཨེམ་ཆི་ལགས་འདི་ཞུ་དགོས་བསམ་སོང་། སྤྱིར་བཏང་ང་ཚོ་གི་སྨན་ལུགས་ཚང་མ་ནང་ལོགས་ལ་ད་ འབྲས་ནད་ལབ་དུས་བཅོས་དཀའ་བ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཨེམ་ཆི་ལགས་ལ་ཆ་བཞག་ན་ད་འདས་པའི་གི་ཉམས་མྱོང་ལ་གཞི་བཞག་ན་ང་ཚོ་ད་འབྲས་ནད་ནང་ལོགས་ནས་གསོ་སླ་ཤོས་ཤིག་ད་གསོ་བ་རིག་པའི་སྨན་བཅོས་ཀྱི་སྒོ་ནས་གསུངས་པ་ཡིན་ན་གསོ་སླ་ཤོས་ག་རེ་ཆགས་ཀྱི་ཡོད་ན། ཡང་ཨེམ་ཆི་ལགས་ཀྱིས་གསོ་སླ་བ་དེ་ཚོ་ལ་གསོ་སྨན་ག་རེ་ག་རེ་འདྲ་བོ་ཞིག་བཏང་གནང་གི་ཡོད་ན་དེ་གི་ཨེམ་ཆི་ལགས་ཉམས་མྱོང་ཅིག་གསུང་རོགས་གནང་། ད་ང་ཚོའི་ག་རེ་ཟེར་དགོས་རེད། ལོ་མང་པོ་གི་ལག་ལེན་བྱས་པའི་གི་དུས་ཡུན་རིང་ལ་ད་ལོ་30 31 32 གི་ལག་ལེན་བྱས་པའི་གི་དུས་ཡུན་རིང་ལ་ད་ང་རང་ཚོ་ལ་ནི་ད་ག་རེ་ཟེར་དགོས་རེད། ཅིག་རིམ་པ་དང་པོ་སྔ་ས་ནས་ནི་ང་རང་ཚོ་འཁྲིས་ལ་སླེབས་མཁན་ནི་ཧ་ཅང་གི་དཀོན་པོ་ཡོད་རེད། དཀོན་པོ་ཡོད་རེད། ནི་ག་རེ་ཟེར་དགོས་རེད། ག་ལ་གང་འཚམ་རྙིང་པ་ཆགས་ས་སྨན་ཁང་ལ་ནི་གཤག་གཏུབ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་དཔེར་ན་ཀེ་མོ་ཐེ་ར་པི་ལ་སོགས་པ་ནི་གློག་བཏང་ལ་སོགས་པ་ནི་སྨན་བཅོས་གཞན་པ་རྦད་དེ་འདྲ་མི་འདྲ་བྱས་བྱས་ནི་མཐའ་མ་ལོག་རྒྱབ་དུས་ལ་སོགས་པ་དང་དུས་ཚོད་རིང་པོ་རྦད་དེ་ཁོ་རང་ནད་ལོག་རྒྱབ་དེ་འདྲ་བྱེད་དུས་ནི་རིམ་པ་ནི་གསུམ་པ་བཞི་པ། དེ་འདྲའི་སྐབས་མཚམས་ལ་ང་རང་ཚོ་སྨན་ཁང་ལ་སླེབས་དུས་ག་ལ་ནི་ང་རང་ཚོ་སྨན་གྱིས་ནི་ཕན་པ་གི་ཡོང་སྲིད། མ་ཕན་ག་གི་ཡོང་སྲིད་ཀྱི་རེད། རྒྱུ་མཚན་ག་རེ་ཆགས་དགོས་རེད་ཟེར་ན། གཅིག་སྔ་ས་ནས་ནི་ང་རང་ཚོ་འཁྲིས་ལ་སླེབས་པ་ཡིན་ན་ནི་འདི་ག་ས་ཡང་ཕན་ཐོགས་ག་རེ་ཟེར་དགོས་རེད། གཅིག་སྔ་ས་སྔ་ས་ནས་ད་ག་རེ་ཟེར་དགོས་རེད། དབྱིན་ཇི་སྐད་ལ་ད་ཅིག་འདི་དག་གི་ཡོད་ན་མེད་ན་ད་གསལ་པོ་རུ་ཞུ་བ་ཡིན་ན་initial stage། ད་དེ་འདྲའི་ཅིག་སྐབས་མཚམས་ལ་ནི་ང་རང་ཚོ་ལ་སླེབས་ཐུབ་པ་ཡིན་ན་ང་རང་ཚོ་གི་ནི་ག་ལ་གང་འཚམ་ནི་ཅིག་ག་རེ་ཟེར་དགོས་རེད། སྨན་གྱིས་ནི་ཕན་ཐོགས་ཆེན་པོ་རུ་ཡོང་བསྡད་ཀྱི་འདུག་ང་རང་ཚོ་གི་ཆ་ཚང་འགན་ལེན་བྱས་ནི་བཅོས་པ་ཡིན་ན་ནི་དངོས་གནས་ཀྱི་དཔེ་སངས་དྲག་འགྲོ་ཡས་ལ་སོགས་པ་འདི་ད་ཕྱིས་སུ་ནི་དཔེར་ན་རིམ་པ་གསུམ་པ་རིམ་པ་བཞི་པ་ནི་དེ་འདྲ་ལ་ཡོང་བཞག་པ་གི་རིགས་དེ་ང་རང་ཚོ་སྨན་གྱིས་སེལ་ཟིན་གྱི་ཡོད་རེད། ཨ་ནི་ནད་པ་ཨ་ནི་སྤྱི་བཏང་གི་ནད་གཞི་ཁོ་རང་ཞི་ཆུང་དུ་འགྲོ་གི་ཡོད་རེད། ཡིན་ན་ཨ་ནི་སངས་དྲག་དང་གནས་སྟངས་ཞེ་པོ་ཡག་པོ་ཆགས་ཡས་དང་དེ་འདྲ་གི་ག་རེ་ཟེར་དགོས་རེད། ཧ་ལམ་ལམ་ཏིག་ཁག་པོ་འདྲ་ཅིག་ཡིན་ན་ཨ་ནི་ང་རང་ཚོ་སྨན་གྱིས་ཅིག་བཅོས་ཡས་འགོ་བཙུགས་དུས་སྒང་ལ་ག་ལ་གང་འཚམ་ཕན་ཐོགས་ཡོད་བསྡད་པ་ཅིག་ག་རེ་ཟེར་དགོས་རེད། ད་དྲག་སྐྱེད་ཞུས་ན་རེད། གང་ལྟར་དྲག་སྐྱེད་ཞུ་དགོས་རེད་བ། མདོར་བསྡུས་པ་ཡིན་ན་ག་རེ་ཟེར་དགོས་རེད། འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ནང་ནས་དམིགས་བསལ་གྱི་དཔེར་ན། མིད་པ་གི་འབྲས་ནད་ལ་སོགས་པ། ཨ་ནི་ང་རང་ཚོ་འགྲམ་པའི་འབྲས་ནད་ལ་སོགས་པ། ཨ་ནི་རྣ་བའི་འབྲས་ནད་ལ་སོགས་པ། ཨ་ནི་གློ་བ་གི་འབྲས་ནད་ལ་སོགས་པ། ཨ་ནི་འདི་ཙམ་མ་ཡིན་པ་ག་རེ་ཟེར་དགོས་རེད། ད་པགས་ནད་ལ་སོགས་པ། ཨ་ནི་ག་རེ་ཟེར་དགོས་རེད། ད་འདི་ཙམ་མ་ཡིན་པ་ད་ལྟ་རུས་འབྲས་ལ་སོགས་པ། ད་དེ་འདྲ་མང་པོ་ཅིག་ང་རང་ཚོ་ལ་ཡོང་གི་ཡོད་རེད། གང་ལྟར། ཡོང་གི་ཡོད་རེད་དེ། ནི་ང་རང་ཚོ་གི་ད་བསམ་བློ་བཏང་བྱས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་སོ་སོ་གི་ག་རེ་ཟེར་དགོས་རེད། ད་ལོ་མང་པོ་གི་དཀའ་ལས་བརྒྱབ་བཞག་རྒྱུ་གི་ཅིག་འབད་པ་ཕྱོགས་གཅིག་ཏུ་སྤུངས་ནས་ད་ཅིག་ག་རེ་ཟེར་དགོས་རེད། བཅོས་བྱེད་དུས་སྒང་ལ་ནད་པ་ལ་སེལ་ཟིན་ཡས་ལ་སོགས་པ་དང་ག་ལ་གང་འཚམ་གཟུགས་པོ་གི་གནས་སྟངས་ཡར་རྒྱས་འགྲོ་བ། ནི་ཕན་ཐོགས་ག་ལ་གང་འཚམ་བྱུང་། སངས་དྲག་འགྲོ་མ་ཐུབ། སངས་དྲག་འགྲོ་ཡས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཀེན་སར་ནད་པ་མང་པོ་མང་པོ་ཅིག་རྦད་དེ་རིམ་པ་གསུམ་པ་བཞི་པ་དེ་འདྲས་ཀྱི་ཐོག་ནས་ཡོང་དུས་སྒང་ལ་ནི་འདི་ཡིན་ནི་འགན་ཆེན་པོ་དེ་ནི་ང་ཚོ་རྩ་ལ་ཁྲིད་ཡོང་དུས་སྒང་ལ་ནི་ང་རང་ཚོ་གི་སྨན་གྱིས་ཅིག་ག་རེ་ཟེར་དགོས་རེད། ཚད་འདི་ཙམ་མ་ཞིག་ཡིན་ན་ད་དོན་དག་མང་པོ་མང་པོ་ཅིག་གི་རྦད་ཧ་ལམ་རྦད་ཁོ་རང་ཞེ་པོ་ཡག་པོ་དྲག་པ་དེ་འདྲས་ཡོང་གི་ཡོད་རེད། ཡག་པོ་ཞེ་པོ་དྲག་པ་ཡོང་གི་ཡོད་རེད། ཨ་ནི་སྤྱི་བཏང་གི་ཅིག་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ལ་སོགས་པ། གཟུགས་པོ་ཡར་རྒྱས་འགྲོ་ཡ་ལ་སོགས་པ་དེ་འདྲ་ད་ང་རང་ཚོ་སྨན་གྱི་ཐོག་ནས་ཡོད་ཡོད་པ་རེད། ད་འདི་ཙམ་མ་ཡིན་པ་ད་ལྟ་ང་ཙམ་མ་ཡིན་པ་ད་ལྟ་སྨན་པ་ཨ་ནི་ག་རེ་ཟེར་དགོས་རེད། སྐུ་བགྲེས་པ་མང་པོ་ལ་ད་འདིའི་ལོ་རྒྱུས་ཞུ་ཡ་ཡོད་ཀྱི་རེད། ད་ཅིག་ག་རེ་ཟེར་དགོས་རེད། ད་འོང་འདི་ང་རའི་དྲན་ཚོད་དེ་འདྲ་ཅིག་ཞུས་བཞག་པ་ཡིན་ན་ཕལ་ཆེར་ཅིག་ཕྲན་བུ་ཕྲན་བུ་ཕན་སྲིད་ཀྱི་རེད་དྲན་གྱི་འདུག་ང་རང་ཚོ་ད་སྨན་རྩིས་ཁང་འདྲ་བོ་ཅིག་མཚོན་པ་ཡིན་ན་ང་ཚོ་ལ་ཡན་ལག་57་འདྲ་བོ་ཞིག་ཡོད་རེད། ཨ་ནི་དེ་ཚོ་ལ་ད་ཉི་མ་ཉི་མ་ལ་འབྲས་ནད་ཀྱི་ནད་པ་མང་པོ་ཞིག་བསྟེན་གཏུག་གནང་ག་ཕེབས་ཀྱི་ཡོད་རེད་ཨེམ་ཆི་ལགས། ཨ་ནི་ལྷག་པར་དུ་ད་བསྟེན་གཏུག་གནང་ག་ཕེབས་མཁན་ཁོ་རང་ཚོ་ཚང་མ་ད་ཕྱི་ལུགས་ཀྱི་ཁེ་མོ་དང་རེ་ཌི་ཡེ་ཤན་ཐེ་ར་པི་དེ་འདྲས་བཏང་བཞིན་པ་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་བོད་ལུགས་ཀྱི་སྨན་བཅོས་གནང་བའི་སྐབས་ལ་ད་དེ་འདྲའི་བཏང་བའི་གི་བཏང་རྒྱུ་བཏང་བཞིན་པའི་གི་ནད་པ་དེ་ཚོ་ལ་ད་དེ་ཁེ་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་ཐེ་ར་པི་དེ་ཚོ་མ་བཏང་སྔོན་གྱི་ཉི་མ་དང་ཨ་ནི་ཡང་སྨན་བཅོས་བཏང་བཞིན་པའི་གི་ཉི་མ་དང་དེ་བཏང་ཚར་ནས་རྗེས་ཀྱི་ཉི་མ་དེ་ཚོ་ལ་ང་ཚོ་གི་བོད་ལུགས་ཀྱི་ད་ལྟ་ང་ཚོ་སྨན་འདི་གནང་ན་འགྲིག་ཡོད་ན་འགྲིག་གི་མེད་ན་འོ་འདི་སྐོར་ལ་ཡང་ཨེམ་ཆི་ལགས་ཀྱིས་ལམ་སྟོན་ཅིག་གནང་རོགས་གནང་། ད་དང་པོ་འདི་ལ་ང་རང་ཚོ་གི་ད་ནད་པ་དེ་འདྲའི་སླེབས་དུས་སྒང་ལ་དང་པོ་འདི་ལ་ང་རང་ཚོ་གི་ཐབས་ཤེས་ག་རེ་དགོས་པ། ང་རང་ངོས་ནས་ད་ ལོ་མང་པོ་ནས་ང་རའི་གི་ངོས་ནས་ད་ཅིག་བསམ་ཚུལ་ལབ་ན་རེད། སོ་སོ་གི་ལག་ལེན་བྱེད་སྟངས་ལབ་ན་རེད། ག་རེ་བསམ་བློ་བཏང་གི་ཡོད་ཟེར་ན། ང་རང་ཚོ་གི་སྨན་པ་ལ་མིང་རྗེ་མ་ཡོང་བ། ཨ་ནི་ང་རང་ཚོ་གི་བོད་སྨན་ལ་མིང་རྗེ་མ་ཡོང་བ། འདི་ཨ་ནི་ངས་དང་པོ་ཁོ་རང་ཐབས་ཤེས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་ན་ཚ་ཨ་ནི་དེ་འདྲའི་གི་རིགས་འདི་ག་རེ་ཟེར་དགོས་རེད། ཀེ་མོ་བཏང་དང་མ་བཏང་དང་། ཨ་ནི་རེ་ཌི་ཡེ་ཤན་བཏང་དང་མ་བཏང་ལ་སོགས་པ་དང་། ཕྱི་ལུགས་ཀྱི་སྨན་འདྲ་མིན་སྣ་ཚོགས་སྤྲད་དང་མ་སྤྲད་སྐོར་ལ། ཨ་ནི་འདི་ང་རང་ཚོ་ལ་སླེབས་དུས་ག་ང་རང་ཚོ་གི་ཨ་ནི་མིང་རྗེ་མ་ཡོང་བ་དང་། ང་རང་ཚོ་གི་མིང་མ་བརྗེད་ཆེད་དུ་ལ་ག་རེ་གསུང་དགོས། ང་ནི་ང་རང་ད་ག་རང་ཤེས་ཀྱི་ཡོད། གང་ཟེར་ན་འདི་ངས་ཀྱིས་ཨ་ནི་ཤེས་ཐུབ་མ་རེད། ཤེས་ཐུབ་མ་རེད། གང་ཡིན་ཟེར་ན་ང་ཨ་ནི་འདི་ཐོག་ལ་སྦྱངས་བཞག་པ་ཨེམ་ཆི་ཅིག་མ་རེད། ད་འདི་ཁྱེད་རང་ཚོ་གི་སྨན་ཁང་ནས་ཨ་ནི་ག་རེ་ག་རེ་གསུང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཨེ་ལོ་པེ་ཐི་ཌོག་ཊར་གིས་ག་རེ་གསུང་གི་འདུག་ཧོ་སི་པི་ཊལ་ནས་ག་རེ་བཤད་ཀྱི་འདུག་འོ་འདི་གཞི་བཟུང་གིས་འགྲོ་བ་ཡིན་ན་བརྟན་པོ་ཆགས་ཀྱི་རེད། ཨ་ནི་འདིའི་ཞོར་ལ་ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཀེ་མོ་བཏང་གི་བཏང་གི་ཀེ་མོ་བཏང་ཚར་ནས་མ་བཏང་སྔོན་ནས་ད་ང་རའི་གི་ངོས་ནས་ག་རེ་བྱེད་ཀྱི་ཡོད། ཀེ་མོ་བཏང་ཡས་ལ་སོགས་པ། ཨ་ནི་འདི་ཙམ་མ་ཡིན་པ་ད་ལྟ་ཅིག་ཀེ་མོ་གི་ཊེབ་ལེཊ་ཟ་ཡས་ལ་སོགས་པ་དང་དེ་ཚོ་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། ཅིག་ལས་སླ་པོ་ཞེ་པོ་དང་པ་རུ་པ་རུ་གི་ཨ་ནི་ཕན་ཐོགས་དང་ནུས་པ་གི་ཡག་པོ་ཡོང་ཡས་ཆེད་དུ་ལ་ངས་འདི་པ་རུ་འདི་བ་ལ་ང་ག་རེ་བྱེད་ཀྱི་ཡོད་ཟེར་ན། རིན་ཆེན་རིལ་བུ་དེ་ཚོ་ཨ་ནི་ཉི་མ་བདུན་བདུན་སུ་ལ་ཨ་ནི་གཅིག་གཅིག་ཟ་བཅུག་ཡས་བཟོ་འདྲ། ག་རེ་ཟེར། རིན་ཆེན་རིལ་བུ་དེ་ཡ་ད་ང་རང་ཚོ་ཨ་ནི་ཡོངས་གྲགས་ཀྱི་ད་གྲང་སྦྱོར་དེ་ཡོད་ན་མེད་ན་རེད་བ། གྲང་སྦྱོར་དེ་ག་རེ་ཟེར་རེད། འོ་དེ་མཆོད་བཅུག་གྲང་སྦྱོར་དེ་ཨ་ནི་ག་རེ་ཟེར་རེད། ཀྲོག་ཀྲོག་ཧ་མ་གོ་མ་གོ་བྱས་ནས་པ་རུ་པ་རུ་ལ་ཨ་ནི་ཁྱེད་རང་ཉི་མ་བདུན་བདུན་སུ་ཉི་མ་ལྔ་སུ་ལྔ་སུ་གཅིག་གཅིག་བཏང་བ་ཡིན་ན། ཀེ་མོ་གི་ཨ་ནི་ཊོག་སིག་དང་གཅིག་གི་ཨ་ནི་ཨི་མུ་ནི་ཊི་ཨ་ནི་ཨབ་གྷི་རེཌ་བྱེད་ཡས་དང་དེ་ཚོ་ཚང་མ་ལ་ཨ་ནི་ཕན་ཐོགས་ཡོང་གི་རེད། འོ་ད་འདི་ལ་སོགས་པ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་རེ་ཟེར་ན། ད་ཡང་དཔེར་ན་སྨན་བཅོས་ཕྱི་ལུགས་ཀྱི་སྨན་མང་པོ་ཟ་གི་ཟ་གི་ལ་ཡང་ང་རང་ཚོ་བོད་སྨན་གྱི་ཟ་མཁན་ལ་ནི་རིགས་གཅིག་ག་རེ་ཟེར་ན་འདོད་པ་ཆེན་པོ་གི་ཐོག་ནས་སླེབས་ཡོང་གི་རེད། དེ་འདྲ་ལ་ཨ་ནི་ང་རང་ཚོ་ཨེམ་ཆི་ངོས་ནས་དཔེར་ན་རྒྱ་སྨན་དཔེར་ན་དུས་ཚོད་གསུམ་ཟ་དགོས་ཀྱི་ཟ་གི་ཡོད་ཟེར་ལབ་པ་ཡིན་ན། ང་རང་ཚོ་ཨེམ་ཆི་ཐོག་ནས་ཨ་ནི་སྨན་དུས་ཚོད་གཉིས་སྤྲད་དགོས་ཀྱི་འདུག་ཡང་མིན་ན་གོང་དུ་ངས་གསུངས་པ་ན་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་དཔེར་ན་རིན་ཆེན་རིལ་བུ་པ་རུ་པ་རུ་ལ་རྩ་བརྒྱབ་བྱས། དཔེར་ན་ཉི་མ་ལྔ་སུ་ལྔ་སུ་ལ་རིན་ཆེན་རིལ་བུ་གཅིག་གཅིག་ཟ་བཅུག་ཨ་ནི་སྣང་དག་ཡོད་མ་རེད། སྨན་ཟ་བདེ་པོ་དཔེ་ཆགས་ཀྱི་རེད་ཟེར། སྨན་རྟག་པར་རེ་ཞིག་མཆོད་ཡས་སྤྲད་པ་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དུས་ཚོད་གཉིས་སྤྲད་ཡས་བཟོ་འདྲ། ཡང་ན་དུས་ཚོད་གཅིག་སྤྲད་ཡས་བཟོ་འདྲ། འདི་མཉམ་པོ་རིན་ཆེན་རིལ་བུ་རྩ་བརྒྱབ་བྱས་སྤྲད་ཡས་བཟོ་འདྲ། འོ་དེ་འདྲ་གནང་བ་ཡིན་ན་ཨ་ནི་ཁོ་བརྟན་པོ་ཡག་པོ་འདྲ་ཅིག་ཆགས་ཀྱི་འདུག་ཨ། ད་འདི་གཅིག་བྱས། ད་གསུམ་པ་འདི་ལ་ག་རེ་ཡོད་རེད་ཟེར་ན། ད་ཤི་བ་ཡིན་ན་ང་བོད་སྨན་ཡིན། གསོན་པ་ཡིན་ན་ང་བོད་སྨན་ཡིན་ཟེར་ག་འདྲ། ད་ང་ཨ་ནི་ཕྱི་ལུགས་ཀྱི་སྨན་ནང་མི་གི་འདོད་པ་ད་ག་རང་བྱས། ནད་པ་གི་འདོད་པ་ད་ག་རང་བྱས། ལོ་ན་ཨ་ནི་སྙིང་རྗེ་འགྲོ་སོང་བཏང་ཡས་མེད་པ་གི་རྒྱུ་མཚན་དེ་འདྲ་མང་པོ་ཅིག་གི་ཐོག་ནས་ནད་པ་དེ་འདྲ་གི་ག་ལ་གང་འཚམ་ཡོང་བསྡད་ཀྱི་རེད། ཡོང་དུས་ད་དེ་འདྲ་ཅིག་སླེབས་དུས་ག་ལ་ང་རང་ཚོ་ཨེམ་ཆི་གིས་རྦད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས། སེམས་པ་བཟང་པོ་ཅིག་ཀུན་སློང་ཡག་པོ་ཅིག་འཁྱེར། ཨ་ནི་རྦད་དེ་སོ་སོ་གི་ཅིག་གང་མགོ་ཚོས་པ་ཚོས་པ། མགོ་མ་ཚོས་པ་སོ་སོ་གི་ཅིག་དྲག་ག་རྒན་པ་དེ་ཚོ་ལ་ཨ་ནི་སྨན་ག་རེ་ག་རེ་བཏང་དགོས་རེད་ཟེར་ན་ཆ་ཚང་འགན་ལེན་རྩིས་ལེན་བྱས་བཅོས་པ་ཡིན་ན། ང་རང་ཚོ་ལ་ཨ་ནི་ག་རེ་ཟེར། སྨན་པ་མིང་འཛེར་ཡོད་མ་རེད། བོད་སྨན་མིང་འཛེར་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཆ་ཚང་ང་རང་ཚོ་ལ་སྐྱབས་བཅོལ་ཡོང་གི་ཡོད་རེད་བ། སྐྱབས་བཅོལ་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་གི་རིགས་ཁ་ཤས་ག་རེ་ཡོང་གི་རེད་ཟེར་ན། ད་ང་ཨ་ནི་ཀེན་སར་ཕན་ཡ་ཡོད་མ་རེད། ང་རིམ་པ་གསུམ་པ་རེད། རིམ་པ་བཞི་པ་རེད། ཡིན་ནའང་ད་ནང་མི་ངོས་ནས་ནད་པ་ངོས་ནས་དམིགས་བསལ་གྱི་ནང་མི་ངོས་ནས་འདོད་པ་ག་རེ་བྱེད་དགོས་ཟེར་ན་ལོ་ཆེན་པོ་དཔེ་རེད། ད་གྲོངས་དུས་ཨ་ནི་ངོ་རང་ལྷོད་ལྷོད་བྱས་ད་ལྟ་མ་གྲོངས་གོང་གི་ད་དུས་ཚོད་ག་ཚོད་བསྡད་རྒྱུ་ཡོད་ན་ལྷོད་ལྷོད་བསྡད་ཡའི་ཆེད་དུ་ལ་ཨ་ནི་ཁྱེད་རང་གི་སྐུ་མཁྱེན་རྦད་དེ་ཁྱེད་རང་གི་བསམ་བློ་བཏང་བྱས་ཨ་ནི་ཉམས་མྱོང་གི་ཐོག་ནས་ཨ་ནི་ནད་པ་དེ་ལ་བཅོས་བྱེད་རོགས་ཞེས་ལབ་མཁན་དེ་འདྲའི་སྐད་ཡོང་གི་རེད། དེ་འདྲའི་སྐད་ཡོང་དུས་ག་ལ་ད་དེ་འདྲའི་གི་རིགས་དེ་ཚོ་ལ་ཨ་ནི་ང་རང་ཚོ་གི་ལྟ་བུ་ཅིག་ཡོད་ཙང་དུ་སྨན་བཅོས་བྱེད་དུས་ག་ལ་ཀེན་སར་རིམ་པ་གསུམ་པ་བཞི་པ་དེ་ཚོ་གི་ཨོ་དེ། འདི་སྔོན་ལ་ཉལ་ས་ནས་ལངས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཟ་ཐུབ་ཀྱི་ཡོད་མ་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། གཉིད་ཁུག་གི་ཡོད་མ་རེད། ད་ཁྱེད་རང་གི་སྨན་འདི་བཏང་ནས་ཟ་ཡ་ཐུབ་ཀྱི་འདུག་འགྲོ་ཡ་ཐུབ་ཀྱི་འདུག་ན་ཚ་ཨ་མ་ཁོ་ཡ་འགྱུར་བ་འགྲོ་སོང་ཟེར་ཡ་རུ་དེ་འདྲའི་སྐད་ཡོང་བསྡད་ཀྱི་འདུག་ད་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཐབས་ཤེས་མང་པོ་ཅིག་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་བསམ་བློ་མང་པོ་ཅིག་གི་ཐོག་ནས་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ད་ཅིག་བརྟན་པོ་གནང་དགོས་ཡ་དེ་གལ་ཆེན་པོ་རེ་ཅིག་རེད་འདུག་ འདི་དང་ཡང་འབྲེལ་བའི་གི་ནང་གསེས་ཀྱི་དྲི་བ་ཅིག་ལ་ད། ཁེ་མོ་དང་ད་ལྟ་རེ་ཌི་ཡེ་ཤན་ཐེ་ར་པི་འདི་ཚོ་ཕྱི་ལུགས་ནས་སྨན་པ་ཚོ་གིས་ད་དེ་ཁ་ཤས་ལ་ཡང་དེ་ཕན་ནུས་ཆེན་པོ་ཞེ་པོ་ཐོན་ཐུབ་ཀྱི་མ་རེད་ལབ་ནས་ཡང་དེ་འདྲས་གསུངས་ཡོང་དུས་ད་ནད་པ་གི་སྐྱབས་བཅོལ་ས་འདྲ་བོ་ང་ཚོ་གསོ་བ་རིག་པའི་གི་སྨན་པ་ཚོ་ཆགས་དུས་ཙམ་པ་ཁོང་ཚོ་གིས་ད་དེ་འདྲའི་གི་རིགས་དེ་སྨན་བཅོས་དེ་བྱེད་དགོས་དང་མ་དགོས་དེ་ཡང་ང་ཚོ་ལ་ལམ་སྟོན་ཞུ་མཁན་མང་པོ་ཡོད་དུས་ཙམ་པ་ལ་ནི་ཡང་ཨེམ་ཆི་ལགས་ཀྱིས་དེའི་སྐོར་ལ་ལམ་སྟོན་ག་འདྲས་འདྲ་བོ་ཞིག་གནང་གི་ཡོད་ན། ལགས་འོང་། ད་འདི་ཐོག་ལ་ད་ལྟ་ངས་སྐད་ཆ་གོང་དུ་ཞུས་ཚར་བ་འདི་ག་རང་རེད་ལགས་འོང་། ད་འདི་ཁེ་མོ་དང་འདི་ཚོ་གི་ཐོག་ནས་ད་ག་རེ་ཟེར་ཁོ་ཚོ་གི་བཅོས་ཐབས་ཡོད་མ་རེད་ཟེར། ད་འདི་ག་རེ་ཟེར་རེད། སྐད་ཆ་ཉེས་བཟོ་འདྲ་ཅིག་བཤད་པ་ཡིན་ན་མ་ཤེས། སྐད་ཆ་རྦད་དེ་ཆ་ཚང་ཁོ་རང་གལ་ཆེ་གི་མ་རེད། ད་ང་ཚོ་གི་བོད་སྨན་གྱིས་ཕན་གྱི་རེད། བོད་སྨན་གྱིས་ནི་ཕན་ཐོགས་ཡོང་གི་རེད་ཟེར་ནས་དཔེ་ཆ་ཚང་རྩིས་ལེན་བྱས་ནི་ང་རང་ཚོ་གི་བཅོས་བྱེད་རྒྱུ་ཡོད་མདོག་མདོག་བྱེད་ག་བྱས་ན་ཡང་འདི་གོང་དུ་ངས་ཞུས་ཚར་བ་ནང་བཞིན་ང་རང་ཚོ་གི་སྨན་དང་ཨེམ་ཆི་ལ་ནི་མིང་ཆད་ཡོང་ཡས་ཀྱི་འདི་ཡོང་མ་སྲིད་མ་རེད། ད་ཡིན་ན་འདི་ནི་ང་ཚོའི་གི་ནི་ད་གལ་ཆེ་གི་མ་རེད། གང་ལྟར་ཌོག་ཊར་གི་ནི་ཁེ་མོ་བྱས་པ་ཡིན་ན་ག་རེ་བྱས་ན་ད་འདི་ག་ཕན་ཐོགས་ཡོང་གི་མ་རེད། ནི་ཁྱེད་རང་ཚོ་གི་ནི་ད་མོ་རང་ནི་ག་རེ་ཟ་གི་ཡིན་ན་རེད། ག་རེ་གཏོང་གི་ཡིན་ན་རེད། ནི་ལྷོད་ལྷོད་ཅིག་བསྡད་བཅུག་མོ་རང་ག་རེ་བསམ་པ་དེ་བྱེད་བཅུག་དེ་འདྲ་ཡིན་པ་ཡིན་ན་ནི་ང་རང་ཚོ་ལ་ད་ཅིག་བསྟེན་གཏུག་འགྲོ་ཡོང་བ་ཡིན་ན། ད་ངས་གི་གལ་ཆེ་གི་མ་རེད། ཅིག་ཨ་ལོ་ངོ་ལ་ཟླ་བ་གཉིས་གསུམ་ཁྱེད་རང་སྨན་མཆོད་ད། སྨན་མཆོད་ད། ད་ཟླ་བ་གཉིས་གསུམ་གི་ནི་ཁྱེད་རང་ལ་ལན་མ་སོང་ན་རྒྱབ་ཡོང་གི་རེད། ཨ་ནི་ཟླ་བ་གཉིས་གསུམ་གསོལ་སྨན་མཆོད་ནས་ནི་འདི་གི་ཕན་ཐོགས་འགྲོ་ཡག་པོ་ཡོང་གི་ཡིན་ན་ཨ་ནི་མུ་མཐུད་ནས་ཕར་སྨན་ཟ་བཞག་ད། ཨ་ནི་ང་ཚོ་བོད་སྨན་གྱིས་ཁྱེད་རང་སྐྱབས་ཐུབ་ཀྱི་རེད། ཡིན་ན་ད་ལྟ་ནི་རྦད་དེ་ལམ་སང་ཁོ་རང་ད་ཅིག་ཁྱེད་རང་ཁེ་མོ་ཁྱོན་ནས་མ་བཏང་ཟེར་ཡ་ལ་སོགས་པ་དང་ཨ་ནི་ཅིག་ག་རེ་ཟེར་རེད། ད་ཅིག་ང་ཚོ་སྨན་ཟ་བ་ཡིན་ན་རྦད་དེ་དྲག་གི་རེད་ཟེར་འདི་ངས་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཨ་ནི་ཁྱེད་རང་གི་ན་ཚ་འདི་གཞི་ཆུང་ཆུང་མ་རེད། གཞི་ཆེན་པོ་རེད། གཞི་ཆེན་པོ་ཡིན་དུས་ག་ལ་ཨ་ལ་ངོ་ལ་ང་ཚོས་ཅིག་ག་རེ་ཟེར་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་ང་རས་ཀྱི་ཨ་ནི་རྦད་དེ་གང་ནུས་ཅི་ནུས་ང་རས་ཀྱི་ཉམས་མྱོང་ག་རེ་ཡོད་པ་འདི་ངས་ནི་ཁྱེད་རང་སྒང་ལ་སྤུངས་དགོས། ཁྱེད་རང་ལ་ནི་བཅོས་ཐབས་བྱེད་ཀྱི་ཡིན། དང་པོ་ཨ་ལ་ངོ་ལ་ཟླ་བ་ཁ་ཤས་སྨན་ཟ་དང་ནི་ཁྱེད་རང་གཟིགས་དང་། འོ་དེ་འདྲས་ཅིག་གསུངས་པ་ཡིན་ན་ནི་ད་ཅིག་བརྟན་པོ་དང་ཡག་པོ་ཆགས་ཀྱི་རེད་བ་ལོ། ཡང་དོགས་འདྲི་ཅིག་ད་ལྟ་འབྲས་ནད་ཀྱིས་ད་མནར་བའི་གི་ནད་པ་མང་པོ་ཞིག་གིས་ད་དེའི་དྲག་སྐྱེད་དེ་མྱུར་པོ་ཡོང་ཡས་མགྱོགས་པོ་ཡོང་ཡས་ཀྱི་ཆེད་དུ་ལ་ད་ཕྱི་ལུགས་ཀྱི་ད་ལྟ་སྨན་བཅོས་འགྲོ་བཞིན་པའི་སྒང་ལ་ད་བོད་སྨན་ཡིན་ནའི་རེད། རྒྱ་གར་ཚེའི་རིག་བྱེད་ཡིན་ནའི་རེད། ཧོ་མོ་པེ་ཐི་ལ་སོགས་པའི་གི་ལུགས་མང་པོ་ཞིག་ཁོང་ཚོ་གིས་མཉམ་དུ་ལ་བསྟེན་གཏུག་གནང་གི་འདུག་ད་དེ་འདྲའི་བསྟེན་གཏུག་གནང་པ་ཡིན་ན་དེ་ཏག་ཏག་ཅིག་འགྲིག་གི་ཡོད་ན་མེད་ན་འོ་དེ་སྐོར་ལ་ཡང་དེ་སྨན་པ་མཆོག་གིས་ལམ་སྟོན་ཞིག་གནང་རོགས་གནང་། ཨོ་ད་འདི་གས་ད་ང་རང་གི་ཅིག་ག་རེ་ཟེར་རེད། ད་ལག་ལེན་བྱེད་ཡུན་རིང་ལ་ད་ངས་ཀྱི་དམིགས་བསལ་འདི་རིགས་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། ཅིག་ཕྱི་ལུགས་ད་ལྟ་ཕྱི་ལུགས་ཀྱི་སྨན་འདི་ཁོ་རང་ཚོ་གཞི་རྟེན་འདྲ་བོ་ཅིག་ལ་བཞག་ཨ་ནི་འདི་མཉམ་པོ་ལ་ཁོ་རང་ཚོ་གི་ག་རེ་བོད་སྨན་དམིགས་བསལ་ཟ་འདོད་ཆེན་པོ་ཅིག་ཡོད་ན་བོད་སྨན་བྱས། ཨ་ནི་འདི་ཙམ་མ་ཟད་པ་འདི་མཉམ་པོ་ལ་ཡང་ཅིག་ཚེའི་རིག་བྱེད་སྨན། ཧོ་མོ་པེ་ཐི་སྨན། ཨ་ནི་འདི་ཙམ་མ་ཡིན་པ་སྨན་གཞན་པ་གི་རིགས་ག་རེ་ཟེར་རེད། ཨ་ནི་ཁྱེད་རང་བེད་སྤྱོད་བཏང་བ་ཡིན་ན་ཁྱེད་རང་ཨ་ནི་ན་ཚ་ཨ་ནི་ནད་གཞི་དེ་འདྲས་ཅིག་རེད། ཨ་ནི་ཁྱེད་རང་གཟུགས་པོ་གི་གནས་སྟངས་འདི་ག་ཡོད་མ་རེད་ཟེར། མི་གཞན་པ་གི་གཟུགས་པོའི་གནས་སྟངས་དང་ན་ཚ་གཞན་པ་ན་མཁན་གྱི་གཟུགས་པོའི་གནས་སྟངས་དང་ཁྱེད་རང་བསྡུར་བ་ཡིན་ན་ཁྱེད་རང་གི་གཟུགས་པོའི་གནས་སྟངས་དེ་འདྲས་ཡོད་ག་ར་ཡོད་མ་རེད་ཟེར། རྦད་དེ་སྨན་ཁོ་རང་སྨན་ལུགས་ཁོ་རང་སྣ་ཁ་བཞི་ཟ་ཡས་ཀྱི་སྨན་གྱི་ལུགས་སྲོལ་མ་སོང་ན་ནི་བཅོས་ཐབས་བཞི་གི་འགྲོ་ཡས་ཀྱི་ཁྱེད་རང་གཟུགས་པོ་གནས་སྟངས་ཡོད་ག་ར་ཡོད་མ་རེད་ཟེར། ཨ་ནི་ལོ་ན་ཆགས་ནས་གཟུགས་པོ་གནས་སྟངས་ཆགས་ནས་འདི་མེད་དུས་ག་ལ་ད་ཁྱེད་རང་ག་རེ་གནང་དགོས་རེད། ཚེའི་རིག་བྱེད་ལ་སོགས་པ་ཧོ་མོ་པེ་ཐི་སྨན་ལ་སོགས་པ་འདི་ཨ་ནི་གནས་སྐབས་རིང་ཕྱིར་འགྱངས་བྱས། ཨ་ནི་བོད་སྨན་དང་ཨ་ནི་ཁྱེད་རང་ཕྱི་ལུགས་ཀྱི་སྨན་དེ་ཨ་ནི་གཙོ་བོ་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ང་ཚོ་བོད་སྨན་གྱིས་ཨ་ནི་ཕན་ཐོགས་ག་ག་ཡོང་གི་འདུག་མི་འདུག་ཁྱེད་རང་ཡག་པོ་མངོན་གསལ་དོད་པོའི་ཐོག་ནས་ཧ་གོ་གི་རེད། ད་ཁྱེད་རང་གིས་ཨ་ནི་དེ་འདྲའི་སྨན་སྣ་ཁ་གསུམ་བཞི། ལུགས་མ་འདྲ་མ་འདྲ་གི་སྨན་ཨ་ནི་སྨན་ལུགས་ཨ་ནི་མ་འདྲ་མ་འདྲ་གི་སྣ་ཁ་གསུམ་བཞི་དེ་འདྲ་ཨ་ནི་ཏིག་ཏིག་བཏང་བ་ཡིན་ན། མཐའ་མ་ང་ཚོ་བོད་སྨན་གྱི་ཨ་ནི་རྦད་དེ་ནུས་པ་རྦད་དེ་ཚད་མཐོན་པོ་ཐོན་པའི་གི་ཐོག་ནས་ཕན་ཐོགས་བྱུང་བ་ཡིན་ན། ཨ་ནི་ཁྱེད་རང་ཧོ་མོ་པེ་ཐི་ཟ་གི་ཡོད། ཨ་རུ་ཝེ་ཏིག་ཟ་གི་ཡོད། ཨ་ནི་ཕྱི་ལུགས་སྨན་ཟ་གི་ཡོད། ད་ཕལ་ཆེར་འདི་གས་མེད་འགྲོ། འདི་གས་མེད་འགྲོ། འདི་གས་མེད་འགྲོ། གཙོ་བོ་བོད་སྨན་གྱིས་ཡག་ཐག་ཆོད་ཕན། ཨ་ནི་ཁྱེད་རང་དེ་འདྲའི་དོགས་གཞི་གས་ཡོང་གི་རེད་བ་ཟེར་ག་འདྲ། གཟུགས་པོའི་གནས་སྟངས་གས་ལྕོགས་མ་རེད་བ་ཟེར། ད་ངས་ང་རའི་གི་ངོས་ནས་ད་ཐབས་ཤེས་རོ་འོ་འདི་བྱེད་ཀྱི་ཡོད་ག་འདྲ། ཨ་ནི་ཡང་ཅིག་མི་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ད་ང་ཧི་མོ་པེ་ཐི་ཟ་གི་ཡིན། ཨ་རུ་ཝེ་དི་ཡིན་གཅིག་མིན་གཅིག་ཟ་གི་ཡིན། འདི་མཉམ་པོ་ལ་ཨ་ནི་ང་བོད་སྨན་གྱི་ཟ་གི་ཡིན་ཟེར་ལབ་ན་ཨ་ནི་འདི་བྱེད་བཅུག་གི་ཡོད། ག་རེ་ཟེར་དགོས་རེད། མོ་རང་ཁོ་རང་གི་འདོད་པ་གཞིར་བཟུང་གཟུགས་པོ་གི་གནས་སྟངས་ལོ་ན་དེ་འདྲའི་གནས་སྟངས་ཨོ་ཙི་ཡག་པོ་ཡོད་པ་ཡིན་ན་ཨ་ནི་ནད་པ་ཁོ་རང་གི་འདོད་པ་གཞིར་བཟུང་རེ་བ་གཞིར་བཟུང་ད་འོ་ད་ག་རང་ཨ་ནི་བྱེད་བཅུག་གི་ཡོད། ག་རེ་ཟེར་ད་ཅིག་འདོད་པ་གཞིར་བཟུང་གི་སྨན་ཁོ་རང་ཚོ་སྨན་བཅོས་བྱེད་བཅུག་གི་ཡོད། ཨ་ནི་ང་ཚོ་གི་ད་ཡན་ལག་གི་སྨན་པ་ཚོ་གི་ས་ལ་བཅོས་ཐབས་དང་བྲལ་བའི་གི་འབྲས་ནད་ཀྱི་ནད་པ་མང་པོ་ཞིག་ད་སེམས་ནང་ལོགས་ལ་ད་སེམས་ངལ་ལ་སོགས་པའི་གི་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲའི་ཕེབས་ཡོང་དུས་ཙམ་པ་ལ་ད་དེ་ཚོ་གི་སེམས་ཀྱི་དཀའ་ངལ་མེད་པ་ཡང་མེད་ན་ཆུང་དུ་བཏང་ཡའི་ཆེད་དུ་ལ་ཨ་ནི་ཡང་སློབ་གསོ་ག་འདྲའི་འདྲ་བོ་ཞིག་རྒྱག་དགོས་ཡོད་ན་འོ་འདི་སྐོར་ལ་ཡང་སྨན་པ་མཆོག་གིས་ལམ་སྟོན་ཅིག་གནང་རོགས་གནང་། ད་ག་རེ་ཟེར་ད་ང་རང་གི་ཐོག་ནས་ད་ཅིག་ལག་ལེན་བཀལ་ཙམ་ལ་ད་ནད་པ་འདི་རིགས་མ་ཟད་ན་ཚ་དཔེར་ན་གཞི་ཆེན་པོ་དཔེར་ན་ག་རེ་ཟེར་ཡིན་གཅིག་མིན་གཅིག་དཔེ་སྲོག་འཕྲོག་པ་གི་ནད་དཔེར་ན་གཉན་ནད་རེག་དུག་གཉན་ནད་རེག་དུག་ལ་སོགས་པ། གཉན་ནད་རེག་དུག་དེ་ཚོ་ད་སྔ་ཕྱི་མ་ཤི་འདས་གྲོངས་འགྲོ་ཡས་ཡིན་པ་རེད་བ། ཨ་ནི་འབྲས་ནད་ཀྱི་ནད་པ་ལ་སོགས་པ་དམིགས་བསལ་གྱི་འབྲས་ནད་ཀྱི་ནད་པ་དེ་ཚོ་ལ་ཨ་ནི་ང་རའི་གི་ངོས་ནས་ག་རེ་བྱེད་ཀྱི་ཡོད་ད་ཅིག་ག་རེ་ཟེར་རེད། དང་པོ་ཨ་ནི་ཅིག་ཕྱི་རྒྱལ་གྱི་ནད་པ་རྒྱ་གར་གྱི་ནད་པ་ང་རང་ཚོ་བོད་རིགས་ཀྱི་ནད་པ་ཁོ་རང་གི་ཅིག་ཆོས་ལུགས་ཀྱི་འབྱུང་ཁུངས་དེ་ག་རེ་རེད་ཤག་ཆོས་ལུགས་ཀྱི་འབྱུང་ཁུངས་དེ་ག་རེ་ཤག་ཨ་ནི་ཡེ་ཤུ་ཡིན་པ་ཡིན་ན་ཡེ་ཤུ་ཁོ་རང་ལ་དཔག་པའི་སྐད་ཆ་ག་རེ་ཟེར་མི་ཡེ་ཤུ་ང་ཚོ་བས་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་གས་ཤེས་ཀྱི་ཡོད་མ་རེད། ཨ་ནི་ཁ་ཅིག་གིས་འདི་ནང་བཞིན་ཤེས་ཀྱི་ཡོད་མ་རེད། ཨ་ནི་ནང་པའི་གི་ཐོག་ག་རེ་ཟེར་ནང་པ་ད་སོ་སོ་ཡིན་པའི་ཆ་ནས་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ད་མདོར་བསྡུས་པ་ཡིན་ན་གང་ལྟར་འདི་ཨ་ནི་ཆོས་ལུགས་ཀྱི་འདིའི་ཐོག་ནས་ག་རེ་ཟེར་རེད། ཁྱེད་རང་ཨ་ནི་ཀིར་ཤན་ཡིན་པའི་ཆ་ནས་ཁྱེད་རང་ཨ་ནི་གོཌ་ཁས་ལེན་གྱི་ཡོད་རེད་བ་ཟེར། ཨ་ནི་གོཌ་ཁས་ལེན་པ་མ་ཟད་ཨ་ནི་ཁྱེད་རང་གོཌ་གི་པ་ནིཤ་མེནཊ་ཟེར་ལ་སོགས་པ་དང་དེ་ཚོ་ཚང་མ་ཁྱེད་རང་ཚོ་གི་ཡེ་ཤུ་གི་ཨ་ནི་ཁས་ལེན་གྱི་ཡོད་རེད་བ་ཟེར། ཨ་ནི་འདི་ཙམ་མ་ཡིན་པ་ཁྱེད་རང་གི་ཨ་ནི་ཅར་ཆི་ལ་ཀོན་ཕེ་ཤན་ཟེར་ལ་སོགས་པ་འདྲ་མི་འདྲ། ད་འདི་ཚང་མ་ག་རེ་རེད་ཟེར་ན། ང་རང་ཚོ་མི་ཚེ་འདི་ནང་ལ་རྦད་དེ་ང་ཚོ་ནང་པ་ཡིན་ན་རེད། ཧིན་དུ་ཡིན་ན་རེད། ཁྱེད་རང་ཚོ་གི་ཨ་ནི་ཡེ་ཤུ་གི་སྐད་ཆ་བཤད་པ་ནང་བཞིན་མི་ཚེ་འདི་ནང་ལ་ང་རང་ཚོ་ན་ཚ་ལ་སོགས་པ་སྐྱིད་སྡུག་ག་འདྲ་ཅིག་བྱུང་བ་ཡིན་ན་འདི་ཨ་ནི་གོཌ་གི་གིཕ་རེད་ཟེར། ཨ་ནི་ང་ཚོ་ནང་པ་འདྲ་བོ་དང་ཧིན་དུ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་འདི་ཨ་ནི་ཚེ་སྔོན་མ་གི་ཨ་ནི་པཱསྚ་ལའིཕ་གི་ཨ་ནི་ཀར་མིག་ཨི་ཕེཀྚ་རེད་ཟེར། ཀར་མིག་ཨི་ཕེཀྚ་རེད་ཟེར། ད་འདི་ལ་ཨ་ནི་ཡག་པོ་བྱུང་ར་མ་གང་ཟེར་ན་འདི་ཨ་ནི་ཁྱེད་རང་གི་ཨ་ནི་དྲན་དགོས་ཀྱི་རེད་ཟེར། འདི་སྐད་ཆ་བདེན་པ་གི་རེད་ཟེར། གང་ཡིན་ཟེར་ན་ཁྱེད་རང་ད་ལྟ་ན་ཚ་ཆེན་པོ་ཤུགས་ཆེན་པོ་ཨ་ནི་ཞེ་པོ་ཅིག་ན་ཡོང་རྒྱུ་འདི་ཨ་ནི་འདི་ཚང་མ་ལ་ན་དགོས་ཡ་ཅིག་ཡིན་ན་མི་ཚང་མ་ལ་ན་ཡོང་གི་རེད་བ་ཟེར། ཁྱེད་རང་ལ་དམིགས་བསལ་ན་ཡོང་གི་རེད་བ་ཟེར། ཁྱེད་རང་ལ་དམིགས་བསལ་ན་ཡོང་དུས་འདི་ལ་རྒྱུ་མཚན་ཅིག་ཡོད་རེད་ཟེར། རྒྱུ་མཚན་ཅིག་ཡོད་རེད། དཔེར་ན། ཆང་བཏུང་མཁན་དེ་ཚོ། ཆང་རག་ཨེ་ཌིག་ཊེཌ་དེ་ཚོ་ཨ་ནི་མཆིན་པ་འཕྲོ་བརླག་འགྲོ་གི་རེད། ག་རེ་བྱས་ནས་རེད། ག་རེ་ཁོས་ག་རེ་བྱེད་དགོས་རེད། མི་ཚེ་ནས་མི་ཚེ་ཟླ་བ་ཟླ་བ་ལོ་ནས་ལོ་ཨ་ནི་ཁོ་དེ་ཨལ་ཀོ་ཧོལ་ཀོན་སུམ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད་བ་ཟེར། དེ་འདྲ་སོང་དུས་ཁོའི་མཆིན་པའི་དེ་འཕྲོ། འདི་གཅིག་པ་གཅིག་ཀྱང་ང་རང་ཚོ་གི་སྔོན་མ་གི་ཨ་ནི་ཅིག་བེཌ་ཀར་མ་ཟེར་ཡ་ལ་སོགས་པ་ཁྱེད་རང་ཚོ་མ་སོང་ན་ཨལ་མ་ཊི་ཁ་སོ། གོཌ་གི་ཨ་ནི་པ་ནིཤ་རེད་ཟེར་ཡ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་རེད། དེ་འདྲའི་བྱེད་དུས་ག་ལ། འདི་ང་རང་ཚོ་གི་འདི་དྲན་དགོས་ཀྱི་རེད། བདེན་པ་རེད་ཟེར། ཨ་ནི་ཁྱེད་རང་མེན་ཊལ་ལི་ཨ་ནི་ག་རེ་ཟེར་རེད། རི་ལེགས་ཆགས་ཀྱི་རེད་ཟེར། ཨ་ནི་རྦད་དེ་རི་ལེགས་ད་ཕུ་ལི་རི་ལེགས་ད་ཆགས་ཡ་ཡོད་མ་རེད་དེ། ཡིན་ན་ཕྲན་བུ་ཁྱེད་རང་རི་ལེགས་ཆགས་ཀྱི་རེད། རྒྱུ་མཚན་གང་ཟེར་ན་འདི་སྔོན་ལ་ཁྱེད་རང་གི་རྒྱུ་མཚན་འདི་མཐོང་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ན་ཚ་གི་དཀའ་ངལ་ཐོག་ནས། ན་ཚའི་གི་དངངས་སྐྲག་གི་ཐོག་ནས་རྒྱུ་མཚན་དེ་མཐོང་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ན་ནི་ཁྱེད་རང་ཨ་ནི་ང་ལ་ན་ཚ་འདི་སླེབས་སོང་། ན་ཚ་འདི་ཕོག་སོང་ལབ་ནས། ཉི་མ་ནས་ཉི་མ་ཉི་མ་གཅིག་ལ་ཆུ་ཚོད་24། ཨ་ནི་བདུན་ཕྲག་གཅིག་ལ་ཉི་མ་བདུན། ཨ་ནི་ཟླ་བ་གཅིག་ལ་བདུན་ཕྲག་བཞི། དེ་འདྲའི་བསམ་བློ་བཏང་བསྡད་ད། ཁྱེད་རང་འདི་བསམ་བློ་བཏང་ནས་ཨ་ནི་ཕན་ཡས་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། འདི་གི་མོ་གོ་ཁྱེད་རང་སེམས་ཟ་གི་ཡོད་རེད། སེམས་ཟ་ན་ལུས་ཀྱིས་ཟ་གི་ཡོད་རེད། འབུ་གིས་ཟ་བ་ནང་བཞིན། འོ། དེ་འདྲའི་སོང་དུས་ག་ལ་འདི་བསམ་བློ་བཏང་ནས་ཕན་ཐོགས་ཡོང་གི་ཡོད་ན་བསམ་བློ་བཏང་ཟེར་གི་རེད། ག་རེ་ཟེར་དགོས་རེད། སི་པི་རི་ཅུ་ཨལ་གི་ག་རེ་ཟེར་དགོས་རེད། ཊེགསི་བུག་དེ་ཚོ་ནང་ལ་བྲིས་ཡོང་གི་རེད། ཨ་ནི། སི་པི་རི་ཅུ་ཨལ་ཊི་ཅར་དེ་ཚོ་གིས་ཨ་ནི་ཁྱེད་རང་ཚོ་ལ་མར་བསླབ་ཡོང་གི་རེད། ཡིན་ན་འདི་དེ་འདྲས་བྱས་པ་ཡིན་ན་ཁྱེད་རང་སོ་སོ་ལ་སྡུག་བསྔལ་ཆེ་རུ་མ་གཞི་ཆུང་དུ་འགྲོ་གི་མ་རེད། འོ་དེ་བསམ་བློ་འདི་བྱས་ནས་གཉིད་དུ་ནས་ད་ག་རེ་ཟེར་དགོས་རེད། ད་ཅིག་གི་དམིགས་བསལ་གྱི་འདིའི་རིགས་ལ་ག་རེ་ཟེར་དགོས་རེད། མི་དཀྱུས་མ་གི་ནི་ཤི་ཡས་ཀྱི་དངངས་སྐྲག་དང་ན་ཚ་འདི་ཕོག་ནས་ཀྱི་ཤི་ཡས་ཀྱི་དངངས་སྐྲག་ལ་ཛ་དྲག་ཆེ་ཆུང་ཁོ་རང་འདྲ་ཡས་ཡོད་མ་རེད། འདི་ནི་དུས་ཚོད་ངེས་ཅན་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཤི་རྒྱུ་ཡིན་པ། ང་རང་ཚོ་མི་དཀྱུས་མ་འདྲ་བོ་ཡིན་པ་ཡིན་ན་ཤི་ཡས་ཀྱི་ནི་ན་ཚ་ཅིག་ཕོག་པ་ཡིན་ན་ཨོ་སང་ཉིན་ཤི་འགྲོ། ལོ་མང་པོ་ཞིག་གོ་ཤི་འགྲོ་བསམ་ནས། ད་དཔེར་ན་དེ་རིང་སང་ཉིན་ཤི་འགྲོ་ཡོད་པ་ཡིན་ན་ནི་ལོ་མང་པོ་གི་བསམ་བློ་བཏང་རྗེས་ད་ལྟ་ད་དཔེར་ན་ལོ་30་ད་སྣང་དག་ཡོད་རྒྱུ་མ་རེད། ལོ་ནི་25་ད་སྣང་དག་ཡོད་མ་སོང་བསམ་བློ་དེ་འདྲའི་འདྲ་བོ་བཏང་རྗེས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ད་མདོར་བསྡུས་པ་ན་དེ་འདྲའི་གྲས་དེ་དངངས་སྐྲག་ཞེ་པོ་ཡོད་དུས་ག་ལ་དམིགས་བསལ་གྱི་ད་དེ་ཚོ་ལ་ལམ་སྟོན་ག་རེ་བྱེད་དགོས། ཁྱེད་རང་ནི་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ནི་ཨོ་ཌི་ཡོ་བི་ཌི་ཡོ་དེ་ཚོ་ཡག་པོ་ལྟ། སི་པི་རི་ཅུ་ཨལ་པེག་ཊིས་བྱེད། ཡོ་ག་བྱེད། མེ་ཌི་ཊེ་ཤན་བྱེད། ནི་གལ་སྲིད་ནི་ཁྱེད་རང་ནི་རི་ལི་ཇན་གང་ལ་ཁས་ལེན་གྱི་མེད་ན། ང་རང་གིས་ག་རེ་ལབ་ཀྱི་ཡོད། ང་ཚོ་ཏཱ་ལའི་བླ་མ་གིས་ནི་ག་རེ་ཟེར་དགོས་རེད། དབྱིན་ཇི་སྒང་ལ་ནི་མར་བྲིས་བཞག་ཀྱོག་གི་དེབ་མང་པོ་ཞེ་པོ་དེ་འདྲ་ཡོད་རེད། ཆོས་ལུགས་དང་མ་འབྲེལ་བ་གི། ནང་པའི་གི་ནི་ལྟ་བ་དང་མ་འབྲེལ་བ་གི་ནི་ག་རེ་ཟེར། ལྟ་བ་དང་མ་འབྲེལ་བ་ཟེར་ན་ད་ཅིག་ནང་པའི་ནི་ག་རེ་ཟེར། ང་ཚོ་མ་སོང་ན་ཅིག་གནོན་ཤུགས་སྤྲད་གི་དེ་འདྲའི་མ་འབྲེལ་བའི་ཐོག་ནས་སྤྱིར་བཏང་གི་ནི་དེ་འདྲའི་དཔེ་དེ་མང་པོ་ཡོད་རེད། དེབ་དེ་ཚོ་ཀློག་པ་ཡིན་ན་ཁྱེད་རང་གི་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར། ཉི་མ་རེ་ཉི་མ་མར་ལྷོད་དུ་ལྷོད་དུ་འགྲོ་བས། ལྷོད་དུ་ལྷོད་དུ་འགྲོ་བས། ལྷོད་དུ་ལྷོད་དུ། སེམས་པ་ལྷོད་ལྷོད་ཆགས། སེམས་ལྷོད་ལྷོད་ཆགས། ག་ས། སེམས་ལྷོད་ལྷོད་ཆགས་པ་ཡིན་ན་ན་ཚ་འདི་གི་རང་བཞིན་གྱིས་ལྷོད་དུ་འགྲོ་ཡས་དང་། ཨ་ནི་དཔེར་ན་ཡོ་ག་རྩེ་མེ་ཌི་ཊེ་ཤན་བྱས་ན་ང་ཀེན་སར་གྱི་ཉུང་དུ་ཞེ་པོ་འགྲོ་ཤག་ལབ་ཀྱི་འདུག་ཨ་ནི་ག་ལ་གང་འཚམ་ཡར་རྒྱས་འགྲོ་ཤག་ལབ་ཀྱི་འདུག་ཁ་ཅིག་ལབ་དགོས་རེད་གང་ལྟར། འདི་གི་ཕན་ཐོགས་བྱེད་ཀྱི་ཡོད་ཙང་། ཁྱེད་རང་གི་སེམས་ཀྱི་དགའ་རོགས་འདི་ལ་ཨ་ནི་པྲེ་ཤར་སྤྲད་ཀྱི་ཡོད་ཙང་། ཀེན་སར་ཕར་བཞག་ཟེར་ཡ་རོགས་དང་། ད་ནི་ཁྱེད་རང་གིས་ཨ་ནི་སྒོམ་ཉམས་ལེན་བྱེད། ཨ་ནི་ཡོ་ག་རྩེ་ཨ་འདྲ་བྱེད་དུས་ག་ལ་ཨ་ནི་ཁྱེད་རང་ཡར་རྒྱས་འགྲོ་ཤག་ཟེར། རྒྱུ་མཚན་འདི་གི་ཐོག་ནས་ཨ་ནི་ཁུངས་སྐྱེལ་གྱི་ཡོད་རེད་བ་ཟེར་གང་ལྟར། འོ་ད་དེ་འདྲས་ཅིག་མེད་འགྲོ། དུས་ཚོད་རྐྱེན་པས་ཀྱི་ད་ག་མཚམས་འཇོག་བྱེད་དགོས་ཐུག་སོང་། ཨ་ནི་སྨན་པ་ལགས་ནས་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་ཉམས་མྱོང་གི་ལས་གཞི་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ།